ད་དེ་རིང་དེ་བོད་པ་མང་པོ་ཞིག་དང་འཛོམས་བསྡད་ཡོད་རེད། ས་ང་འདི་བཤད་སྙིང་འདོད་སོང་། ང་ཚོ་འདི་ཡི་འདི་ཅིག་རྒྱ་གར་ལ་ཡ་ཅིག་ད་ག་སོ་རེད་སྐྱེས་འཚར། ད་ད་ག་འདུག་སེ་མི་ཚེ་སྐྱེལ་ཡ་ཅིག་མ་རེད། ཁྱེད་རང་འདི་ནང་ལ་ཨ་ནི་ད་མང་ཆེ་གི་རྒྱ་གར་སྐྱེས་པ་ཞིག་ད་རེད། ཅིག་བོད་ནས་ཡོང་པ་ག་ཚོད་ཡོད་ལག་པ་རྐྱོང་ད་ཡ། བོད་ལ་སྐྱེས་བོད་ནས་ཡོང་པ། ང་ཚོ་བོད་མི་དེ་ཡི་དེ་ལ་ད་བཙན་བྱོལ་བའི་མིང་ཐོགས་བསྡད་ཡོད་རེད། 59འི་ལོ་ལ་ང་ཚོ་ཐོག་མར་ཡིག་ཆ་འདི་བཟོས་པའི་ཁ་ཐུག་ལ་སྐྱབས་བཅོལ་བ་སྐྱབས་བཅོལ་བ་ཟེར་ནས་དེ་འདྲའི་ཚིག་འདི་བེད་སྤྱོད་བྱས་པ་རེད། དེ་དུས་ངས་བསམ་འཆར་ཞིག་བྱུང་། ང་ཚོ་སྐྱབས་བཅོལ་བ་གཅིག་པོ་མ་རེད་ད། ང་ཚོ་སོ་སོའི་ལུང་པ་ལ་ཡ་བཙན་དབང་མི་བཟོད་པ་ཞིག་བྱུང་ནས། དེ་ནས་ད་ཕར་ཐར་ཐབས་བྱས་བྱས། གང་ལྟར་ང་ཚོའི་བཙན་གནོན་འདི་འདི་ད་ཅིག་སེལ་ཡག་གི་ཁུར་ཅིག་ང་ཚོ་འཁྱེར་བྱས། ཨ་ནི་ང་ཚོ་བཙན་བྱོལ་བ་འདི་འདི་མིང་འདི་བཙན་བྱོལ་བ་ཟེར་མིང་བཏགས་ན་ཡག་པོ་འདུག་སྐྱབས་བཅོལ་བ་ཟེར་ལབ་པ་ཡིན་ན་ཅིག་གི་དཔལ་འབྱོར་དཀའ་ངལ་འཕྲད་ནས་ཡོང་པ་ཡིན་ཡོང་གི་རེད་པ་ད། ས་ང་ཚོ་འདི་གཅིག་པོ་མ་རེད། སོ་སོའི་ལུང་པ་ལ་ད་དངོས་གནས་དྲང་གནས་དཀའ་ངལ་དཔེ་དངོས་གནས་བཙན་དབང་ད་ཚད་ལས་བརྒལ་བྱུང་ནས་ད་འདི་ནས་ད་ང་ཚོ་ཚུར་ཐར་ཐབས་ལ་ཡ་ཡོང་བ་རེད། དེ་འདྲ་ཡིན་དུས་ང་ཚོ་བཙན་དབང་གི་འོག་ནས་ཚུར་བྲོས་པ་ཡིན་དུས་ཙང་ནས་ང་ཚོ་མ་ཤི་བར་དུ་བོད་སྤྱི་པའི་དོན་དག་འདི་ང་ཚོ་མཇིང་པའི་སྒང་ལ་ཡ་ག་དུས་ཡིན་ནའི་ད་ཡོད་རེད། བརྗེད་ཡ་ཡོད་མ་རེད། ཤེས་སོང་ཨ། ཨ་ནི་ལྷག་པར་དུ་ཡ་གཞིས་ལུས་རྒྱ་ཆེ་མི་མང་འདིའི་འདི་གི་བོད་ནང་ལ་རང་དབང་ཡོད་མ་རེད། སྐད་བཤད་རང་དབང་ཡོད་མ་རེད། ཅིག་ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པ་ནང་བཞིན། ཁོག་པ་ནས་མེ་འབར་ནས་ཁ་ནས་དུ་བ་ཐོན་ཆོག་གི་མ་རེད་ཟེར་ཐོན་ཡག་མེད་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ཟེར་ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེའི་དེ་གི་བོད་རྒྱ་ཆེ་མི་མང་དེའི་དེ་གི་ད་ཚབ་བྱས་བྱས། ཅེས་གང་ལྟར་རང་དབང་ལུང་པའི་ནང་ལོགས་ལ་ཡ་ང་ཚོ་བོད་ཀྱི་སྤྱི་པའི་ད་ང་ཚོ་བདེན་དོན་དེ་ད་ང་ཚོ་མ་ཤི་བར་དུ་འགན་འདི་འཁྱེར་ནས་འགྲོ་གི་རེད། ཤེས་སོང་ང་། ཁྱེད་རང་ཚོ་དེ་རྒྱ་གར་ལ་བོད་སྐད་ད་འཚར་ལོངས་བྱས་བསྡད་པ་རྒྱ་གར་ལ་སྐྱེས་པ་ཁྱེད་རང་ཚོ་ཡིན་ནའི་ཤ་ཁྲག་རུས་གསུམ་དེ་བོད་ནས་ཡོང་བསྡད་པའི་ཤ་ཁྲག་རུས་གསུམ་ཆགས་བསྡད་ཡོད་རེད།